ཨོ་བཀྲ་ཤིས་བདེ་ལེགས། ད་དགོངས་དག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགོངས་དག་འདི་ཏིག་ཙ་ཅིག་འདི་ངའི་གི་ཐད་གཏོང་འདི་དེ་རིང་ཏིག་ཙ་ཅིག་འདི་བྱས་སོང་། དགོངས་དག་ཨ་ནི་བཀྲ་ཤིས་བདེ་ལེགས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དངོས་སུ་ང་ཐད་གཏོང་འགོ་བཙུགས་ཡས་ཡིན། ཨ་ནི་དེ་རིང་ང་ཚོའི་དེ་ཏིག་ཙ་གནམ་གཤིས་ཚ་བ་ཏིག་ཙ་འདུག་དེ་ཚ་བ་དེ་རིང་44་བར་ཙམ་སླེབས་སོང་ང་། དེ་བྱས་ནས་ད་ངས་ཏིག་ཙ་སྟོད་ཐུང་ཁྲབ་ཁྲབ་འདྲ་ཅིག་གོན་བྱས་ནས་ཨ་ནི་ཐད་གཏོང་ལ་བཅར་གྱི་ཡོད། ཨ་ནི་ད་ང་ཚོ་ད་ལྟ་མི་གཉིས་ཙམ་སླེབས་སོང་། ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་དེ་རིང་གི་ངའི་གི་ཐད་གཏོང་འདི་ད་དབུས་གཙང་གཞོན་སྐྱེས་ཚོགས་པའི་དབུས་གཙང་གཞོན་སྐྱེས་ཚོགས་འདུ། ད་དབུས་གཙང་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོ་ཟེར་ཅིག་ང་ཚོའི་གི་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་དམིགས་བསལ་གྱི་བཙུགས་ནས། ད་ཚོགས་པ་འདི་གི་གི་དཔལ་འབྱོར་བསྡུ་རུབ་བྱས། ཨ་ནི་འདི་ཚོགས་པ་འདི་ག་རེ་བྱས་རེད་ཟེར་བ་ཡིན་ན། དབུས་གཙང་གི་གཞོན་སྐྱེས་རྣམ་པ་ལ་ད་ཅིག་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་སློབ་གསོ་རྒྱག་ཡས་ཀྱི་ཆེད་དུ་ཡིན་ཟེར་བྱས་ནས་ཚོགས་པ་འདི་གི་གི་མཚན་སྙན་འདི་འདྲས་ཅིག་གི་སྒང་ནས་ཨ་ནི་ཚོགས་པ་འདི་ད་མ་འོངས་པ་ལ་སྤྱི་ཟླ་6་པའི་གི་ཏ་རིག་24་25་རེ་གཅིག་གི་སྒང་ནས་27་28་ཡིན་ན་དེ་འདྲས་ཅིག་གི་སྒང་ལ་ཨ་ནི་ཚོགས་ཆེན་དངོས་སུ་འགོ་བཙུགས་ཡས་ཀྱི་ཨ་ནི་ཁོ་རང་ཚོ་ཁྱབ་བསྒྲགས་དེ་བཏང་སོང་། ཨ་ནི་དེ་མང་པོ་ཅིག་འགྲོ་བསྡད་ཤག་ཨ་ནི་ང་ཚོ་ཡིན་པ་ཡིན་ནའི་ད་དབུས་གཙང་གཞོན་སྐྱེས་ལ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཅིག་སློབ་གསོ་སྤྲད་ཡས་དང་དེ་འདྲས་ཡིན་པ་ཡིན་ན་དཔེ་ཡག་པོ་རེད་བསམ་པའི་གི་བསམ་བློ་ཅིག་དེ་འདྲས་ཞིག་བྱུང་སོང་། ཡིན་ནའི་ད་དེ་རིང་ཁ་སང་ཚོགས་པ་དེ་གི་གི་ཅིག་རྒྱབ་ལ་འཆར་གཞི་དེ་ལོགས་ཀ་རེད་འདུག་ཚོགས་པ་དེ་གི་གི་འཆར་གཞི་དེ་ད་དངོས་སུ་དེ་རིང་ཁ་སང་ཚོགས་པ་དེ་གི་ནང་ལ་བགྲོ་གླེང་ད་རྦད་དེ་དངོས་སུ་འགོ་བཙུགས་ཚར་ཤག་ད་བགྲོ་གླེང་ནང་གི་སྐད་ཆ་དེ་ཚང་མ་ཕྱི་ལོགས་སླེབས་ཀྱི་འདུག་གཅིག་དེ་རེད་ཤག་གཉིས་པ་དེ་ང་བགྲོ་གླེང་ནང་གི་སྐད་ཆ་དང་ཕྱོགས་གཅིག་ནས་ཨ་ནི་ངས་ད་སྐུ་ངོ་བགྲོ་གླེང་འདི་གི་ནང་ལོགས་ལ་གཙོ་བོ་དེ་དབུས་གཙང་གི་མི་སྣ་གལ་ཆེ། དབུས་གཙང་གི་གཞོན་སྐྱེས་ལྷག་བསམ་ཅན། དེ་གས་གང་གས་ད་དཔེ་དེ་བྱས་ད་དཔེར་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ཨ་ནི་སྐུ་ངོ་པད་མ་འབྱུང་གནས། ཨ་ནི་ད་ལྟ་སྐུ་ངོ་པད་མ་འབྱུང་ཨ་ཅཱ་ར་ཡེ་ཤེས་ཕུན་ཚོགས་ལགས། ཨ་ནི་ད་ལྟ་ཟླ་སྒྲོན་ཤར་གླིང་། དངོས་གནས་དྲང་གནས་ཀྱི་དབུས་གཙང་ལ་དཔེ་ལྷག་བསམ་རྣམ་དག་དབུས་གཙང་གི་ད་དཔེ་དཀྱིལ་རང་བཞུགས་ནས་ལས་ཀ་བྱེད་མཁན་དེ་ཚོ། ཨ་ནི་ཅིག་དེ་ཚོ་ག་ལ་ད་འོས་མི་བླུག་ཟེར་ཡས་འགྲོ་དང་དེའི་འོས་བླུག་མ་ཆོག་བཟོ་ཡས། ད་དབུས་གཙང་གཞོན་སྐྱེས་ནང་ལོགས་ལ་རྦད་དེ་གདུག་རྩུབ་ཡས་ཀྱི་སྐད་ཆ་གང་གས་བཤད་ཀྱི་འདུག་ད་དེ་འདྲ་ཡིན་དུས་ངས་ད་ཡང་ཞིབ་འཇུག་ཅིག་མ་བྱེད་རང་བྱེད་ཐུག་སོང་ང་། ད་དཔེ་ཆ་བཞག་ན་སྐུ་ངོ་ཟླ་བ་ཚེ་རིང་གིས་དེའི་གི་སྐོར་མ་ཞིབ་འཇུག་ཅིག་བྱས་ཡོང་དུས་ལ། སྐུ་ངོ་ཟླ་བ་ཚེ་རིང་གིས་ཚོགས་པ་དེ་བཙུགས་ནས་རྣམ་རྒྱལ་སྒྲོལ་དཀར་གཙོ་བོ་གྱུར་བའི་གི་དབུས་གཙང་ནང་ལོགས་ཀྱི་ད་དབུས་གཙང་གི་ཅིག་མི་སྣ་གལ་ཆེ་དེ་ཚོ་རྩ་མེད་བཟོ་དགོས་ཀྱི་དགོས་པ་རྒྱུ་མཚན་དེ་ག་རེ་ཐུག་གི་ཡོད་ན། དེ་འདྲས་ཀྱི་བསམ་བློ་འཁོར་སོང་། དེ་འདྲས་ཀྱི་གནས་སྟངས་ཅིག་ལྟ་ཡོང་དུས་ལ། སྐུ་ངོ་ཟླ་བ་ཚེ་རིང་གི་ཚོགས་པ་འདི་ད་སྐུ་ངོ་ཟླ་བ་ཚེ་རིང་དབུ་ལ་བཞུགས་ནས་དེའི་ནང་ལོགས་ལ་ད་དུང་དེ་འདུག་ཨ། དབུས་གཙང་གི་གཞོན་སྐྱེས་སྤྱི་འཐུས་གསུམ། ད་འདི་གས་ཀྱི་སྐུ་ངོ་ཟླ་བ་ཚེ་རིང་གི་འདོད་དོན་རང་སྒྲུབ་ཡས་ཀྱི་ཆེད་དུ་ཨ་ནི་ཚོགས་པ་དེ་བཙུགས་ཤག་ག་རེ་རེད་ཟེར་ན། དཔེ་ཆ་བཞག་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལྟ་བུ་འདྲ་ཅིག་ཡིན་པ་ཡིན་ན། མོ་རང་བདེན་པའི་ཟས་ཟ། བདེན་པའི་གོས་གོན། བདེན་པའི་ལམ་ལ་ཆས། བདེན་པའི་ལས་འགུལ་སྤེལ། ལྷག་བསམ་རྣམ་དག་གིས་བོད་རྒྱལ་ཁབ་དང་མི་རིགས་ཀྱི་སྐོར་གླེང་སློང་བྱས། སོ་སོ་གནས་སའི་གི་རྒྱ་གར་གྱི་གསར་ཁང་ཆེ་ག་ས་ག་ལ་བོད་པའི་གི་རྩ་དོན་ངོ་སྤྲོད་བྱེད་མཁན་ཅིག་ད་དེ་འདྲའི་ཅིག་ལ་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ད་མ་དགའ་བའི་གི་རྒྱུ་མཚན་མེད་པ་བཟོ་འདྲ་ཅིག་མཐོང་སོང་ང་རང་གིས། ཨ་ནི་ད་དེ་ལྟ་ཡོང་དུས་ལ་མ་རྒྱབ་བཤིག་སྐྱོན་ཅིག་ལྟ་ཡོང་དུས་ལ། ཨ་ནི་ད་རྣམ་རྒྱལ་སྒྲོལ་དཀར་ལགས་ལ་དགྲ་ཤ་ལེན་ཡས་ཀྱི་ཆེད་དུ་རེད་འདུག་ཨ། གྲྭ་ཤག་དེ་ག་རེ་རེད་ཟེར་ན། སྐུ་ངོ་ཟླ་བ་ཚེ་རིང་ཐད་བསྐོས་གཅིག་རེད། སྐུ་མདུན་གྱིས་ཐད་བསྐོས་གནང་བཞག་པའི་གི་མི་གཅིག་རེད། སྐུ་མདུན་གྱིས་ཐད་བསྐོས་གནང་པའི་གི་མི་དེ་ཐད་བསྐོས་གནང་པའི་གི་མི་མ་བྱས་པ་རེད་ད། ཐད་བསྐོས་ཀྱི་མི་འདྲ་བོ་ཅིག་བྱེད་དགོས་རེད་བ། ཐད་བསྐོས་གནང་བ་ཡིན་ན། སྐུ་མདུན་གྱི་མཚན་སྙན་ལ་དགོངས་པ་བཞེས་ནས་ལས་ཀ་བྱེད་དགོས་རེད་བ། ད་སྐུ་ངོ་ཟླ་བ་ཚེ་རིང་གིས་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ལུང་པ་གང་ཡོད་པའི་གི་མི་ཅིག་གང་ཟག་ཅིག་ཆགས་པ་རེད། ལྐོག་ཟ་རུལ་སུངས། སྤྱི་རྒྱུ་སྒེར་བདག་ཨ་ནི་མགོ་བདེ་དྲན་འཕྲུལ་གྱི་ག་ས་ག་ལ་ཚོགས་པ་བཙུགས་ནས་ག་ས་ག་ལ་དཔལ་འབྱོར་ཁ་བསླུས་བྱེད་མཁན། དེ་འདྲའི་གི་མི་ཅིག་ཆགས་ཡོང་དུས་ལ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་རྨོ་མོ་བློ་བཟང་ལགས་ཟེར་དེ། ད་ཡང་རྨོ་མོ་བློ་བཟང་ལགས་ཟེར་དེ། ཧ་ལས་པའི་གི་ལྷག་བསམ་རྣམ་དག་གི་མི་ཅིག་རེད་ཤག་དངོས་གནས་དྲང་གནས་ཀྱི་རྦད་དེ་བོད་མི་རིགས་ཟེར་མཁན་ཅིག་རེད་ཤག་དེ་ཡིན་དགོས་ཀྱི་རྒྱུ་མཚན་དེ་མོ་རྒྱ་མིས་འཐབ་འཛིང་མང་པོ་ཅིག་བཏང་ནས་རྦད་དེ་རྒྱ་ནག་ལ་རྦད་དེ་དགྲ་དགྲ་ནག་ཟེར་མཁན་གྱི་མི་ཅིག་རེད་ཤག་དེ་ཡིན་དུས་ལ་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་ཐད་བསྐོས་གནང་བའི་གི་ཐད་བསྐོས་ཀྱི་ཕྱག་ལས་དེ་ཡག་པོ་མ་གནང་བའི་རྐྱེན་གྱིས། ད་རྨོ་མོ་དེ་རྦད་དེ་ཕྱི་གསལ་ནང་གསལ་ཅིག་རེད་འདུག་ག་སྐུ་ངོ་ཟླ་བ་ཚེ་རིང་དེའི་ཐོག་ལ་རྦད་དེ་སྐུ་ངོ་ཟླ་བ་ཚེ་རིང་ལ་སུན་པོ་བཟོས་འདུག་ག་ཁྱོད་བྱེད་སྟངས་དེ་འདྲ་མ་རེད་ད། ད་ཁྱོད་འགྲིག་གི་མི་འདུག་ད་ཅིག་འདི་གི་རྦད་དེ་གཏིང་ནས་འཇུས་ནས་ད་ཚ་མོ་ལ་རྦད་དེ་ཚ་མོ་གི་ད་ཡང་དག་པའི་གི་མི་ཅིག་ཡིན་པ་ཡིན་ན་དེ་ལ་ད་ཉེས་སྣ་ཚོགས་བཏགས་བྱས་རྦད་དེ་སྤྱི་ཚོགས་ནང་ནས་མར་ཕུད་ཡས་ད་སྤྱི་ཚོགས་ནང་ལ་རྦད་དེ། ཤོག་ཁག་བྲིས་བྱས་དབུས་གཙང་གི་ཚོགས་པ་བེད་སྤྱོད་བྱས་བྱས་དབུས་གཙང་མིང་གིས་བཙུགས་པའི་གི་དབུས་གཙང་ཆོལ་ཁ་བེད་སྤྱོད་བྱས་བྱས་ཨ་ནི་ད་ལྟ་དགྲ་ཤ་ལེན་གྱི་ཡོད་རེད། དེ་འདིའི་ནང་དེ་ལ་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་གདན་འདྲེན་ཞུས་བཞག་པའི་གི་ད་དབྱངས་ཅན་དཀར་མོ་ཨ་ཅག་པ་སངས་ལབ་ཀྱི་འདུག་ག་ཨ་ཅག་པ་སངས་ཀྱི་སྐད་ཆ་ཅིག་ད་ལྟ་དྲ་རྒྱའི་སྒང་འགྲོ་བསྡད་པ་དེ་རེད་བཞག་ཨ་ནི་ངས་འདི་ག་དེ་ལ་བཞག་ཡ་བཞག་ཡོད། ཨ་ནི་དེ་ངས་སྐད་ཆ་དེ་མ་ལ་ཆ་ཚང་བཤད་མི་དགོས་བྱས་རྣམ་པ་ཚོ་གིས་དེ་ལ་གོ་བ་གནང་རོགས་གནང་། ཨ་ཅག་དེ་ག་རེ་བྱས་ནས་རྣམ་རྒྱལ་སྒྲོལ་དཀར་ལགས་ལ་མ་ཉེས་ཁ་གཡོག་གིས་ཨ་ནི་མི་འདོད་པའི་གི་རྣམ་འགྱུར་སྟོན་ནས་སྤྱི་ཚོགས་ནང་ལོགས་ལ་རྦད་དེ་2011ནས་བྱས་རྦད་དེ་རྣམ་རྒྱལ་སྒྲོལ་དཀར་ཡར་ལངས་པ་དང་མཉམ་དུ་མོ་གིས་ངོ་རྒོལ་བྱས་ཡིན་ཟེར། མོ་རང་རང་གི་སྐད་ཆ་བཤད་ཀྱི་འདུག་ད་ང་ཚོ་བཟོས་པའི་སྐད་ཆ་དེ་འདྲ་མ་རེད་ཤག་ཨ་ནི་ངས་ག་རེ་བསམ་སོང་ཟེར་ན་ཨ་ཅག་དེ་མཉམ་དུ་དེ་ནི་མོ་ནི་ལུང་པ་དེ་ཅིག་འབྲེལ་བ་ཅི་མེད་པ་ཅིག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་པ་ཕ་ནི་ལྷ་ས་དེ་ལྷོ་ཁ་རེད། ཨ་ནི་དེ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནི་རྒྱུན་ལྡན་གྱི་ཕྱག་ལས་གནང་སྟངས་ནི་ད་ཕྱི་གསལ་ནང་གསལ་རེད། ཚང་མས་ཤེས་གསལ་རེད། མོ་ག་རེ་བྱས་ནས་སྐད་རྒྱག་གི་ཡོད་ན་བསམ། ཡང་དེའི་རྒྱབ་ལ་ཞིབ་འཇུག་མ་བྱེད་རང་བྱེད་ཐུབ། དེའི་རྒྱབ་ལ་ཞིབ་འཇུག་བྱེད་དུས་དགོད་བྲོ་བའི་གི་གཏམ་རྒྱུད་ཅིག་འདུག་ད། ག་རེ་ཟེར་ན་གཙང་ལ་བྱམས་པ་སྤུན་གསུམ་འདུག་ག་གཙང་ལ། དངོས་གནས་དྲང་གནས་རེད། ད་གཙང་བྱམས་པ་སྤུན་གསུམ་ཟེར་དཔེ་དེ་མི་ཡོངས་གྲགས་ལ་དཔེ་ཧ་ལས་གོ། བྱམས་པ་སྤུན་གཅིག་དེ་གཞིས་ཀ་རྩེ་ལ་འདུག་གཅིག་དེ་ཕུན་ཚོགས་གླིང་ཟེར་དེ་ལ་འདུག་ད་གཅིག་དེ་ངམ་རིང་ལ་འདུག་ག་ངམ་རིང་ལ་ཡོད་པའི་གི་བྱམས་པ་འདི་ད་ཕ་གིར་རྒྱ་མི་སླེབས་ནས་རྒྱ་མི་དམར་སྲུང་དམག་ཟེར་ད་རུ་ཁག་ཅིག་བཙུགས་ནས་ཁྱིམ་ཚང་གཅིག་གི་ནང་གི་མི་སྣ་ལྔ་སྤུན་ཀྱག་ལྔ། དེ་གའི་གང་གའི་གི་སྐེ་ལ་ཐག་པ་བཏགས་བྱས་བྲོས་ཡོང་འདུག་ག་ད་དེའི་ནང་ནས་སྤུན་གཅིག་རྡ་རམ་ས་ལ་སླེབས་ཡོད་རེད། དེ་ལྷ་རྒྱ་རི་རྨོ་མོ་གིས་ཐེར་འདོན་བྱས་ནས་ཡོངས་གྲགས་ལ་རྡ་རམ་ས་ལ་རྦད་དེ་ཡོངས་གྲགས་ལ་ཐེར་འདོན་བྱས་འདུག་ག་ད་ཨ་ཅག་དེ་གི་མིང་དགོས་ཀྱི་ཡོད་ན་ཁྱེད་རང་ཚོ་མཆན་བྲིས་དང་མ་འོངས་པ་ལ་ངས་སྟོན་ཆོག་ཡང་དེ་འདྲའི་དགོས་ཀྱི་དང་དེ་འདྲའི་ད་དེའི་གི་སྤུན་ཀྱག་མོ་རེད་འདུག་ག་མོ་ཡིན་དུས་ལ་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལངས་དང་མཉམ་དུ་མོ་གི་ད་དེའི་དགྲ་ཤ་ལེན་ཡས་ཀྱི་ཚུལ་དུ་ད་རྦད་དེ་སྐྱག་རྫུན་བཤད་དགོས་བྱུང་ན་ག་རེ་བྱེད་དགོས་བྱུང་ན་རྒྱལ་ཁབ་དང་མི་རིགས་ཀྱི་རྦད་དེ་ལ་རྒྱ་ཡོད་པའི་གི་སྐད་ཆ་ཁྱེར་བྱས་ནས་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་འབྲེལ་བ་ཡོད་པའི་གི་མི་ལ་རྦད་སྡང་ཟུག་བྱས་ནས་སྐད་ཆ་དེ་བཤད་རྒྱུ་རེད་འདུག་ད། ད་དེ་འདྲའི་གི་སྐད་ཆ་བཤད་རྒྱུ་ཡིན་ན་དབུས་གཙང་གི་གཞོན་སྐྱེས་རྣམ་པས་བསམ་བློ་བཏང་དགོས་རེད། ད་དེ་འདྲའི་གི་དགྲ་ཤ་ལེན་ཡས་ཀྱི་ཆེད་དུ་ཚོགས་པ་བཙུགས་ནས་ཚོགས་འདུ་དེ་འདྲ་ཚོགས། དེའི་ནང་ལོགས་ལ་དགྲ་ཤ་ལེན་ཡས་ཀྱི་ཆེད་དུ་དབྱངས་ཅན་དཀར་མོ་གི་སྐད་ཆ་དེ་ཡང་དག་པ་ལ་ངོས་འཛིན་ཞིག་བྱས་པ་ཡིན་ན་ངོས་འཛིན་བྱེད་མཁན་དེ་གའི་གང་གའི་སྐྱོ་པོ་རེད་ལ། དེ་དང་མཉམ་དུ་ཨ་ནི་ང་ཚོ་དབུས་གཙང་གི་ད་མིང་ད་རྦད་དེ་ད་ལྟ་དབུས་གཙང་གཅིག་གྱུར་ཡོང་གི་མི་འདུག་ཟེར་ནས་ཚང་མས་ཡོངས་གྲགས་སྐད་རྒྱག་འདུག་ཨ། གཅིག་གྱུར་ཡོང་བའི་གི་ལམ་ཁ་ག་འདྲས་སུ་ཡོང་གི་རེད། དེ་བསམ་བློ་བཏང་དགོས་ཡ་རེད། ཐོག་དང་པོ་དེ་དབུས་གཙང་གི་མགོ་ཐད་ཀའི་ཞུགས་མཁན་ཁོ་རང་ད་མི་སྣ་སྤྱི་ཚོགས་ནང་ལོགས་ལབ་གླེང་རྦད་དེ་ཤུགས་ཆེན་པོ་ཡོད་པའི་གི་མི་སྣ་གཅིག་གི་འགྲོ་བསྡད་ཀྱི་རེད། དེའི་གི་སྲུང་སྐྱོབ་ཆེད་དུ་ད་ད་ལྟ་དབུས་གཙང་གི་ཆོལ་ཁའི་གི་བདམས་པའི་གི་སྤྱི་འཐུས་གསུམ་དེའི་གི་ཨོབ་ཕྲུག་བྱས་འགྲོ་བསྡད་ཡོད་རེད། ད་ཁོ་རང་རང་གིས་བཤད་པ་རེད་བ། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཨོབ་ཕྲུག་བྱེད་ཀྱི་མི་འདུག་དབུས་གཙང་གི་ཁ་ལག་བཏང་གི་མིན་ཟེར་ནས་དབུས་གཙང་སྐུ་ངོ་ཟླ་བ་ཚེ་རིང་རང་གི་གསུང་སྐྱོར་རེད་ད། བྱས་དང་དབུས་གཙང་གི་སྤྱི་འཐུས་ཀྱི་ཚོགས་འདུ་གྲོལ་བའི་རྗེས་ལ་དབུས་གཙང་གི་བདམས་བཞག་པའི་གི་སྤྱི་འཐུས་དེ་གས་ཀྱི་སྐུ་ངོ་ཟླ་བ་ཚེ་རིང་རྩ་ལ་ཞལ་ལག་ཟ་ག་ཕྱིན་པ་རེད། དེ་ག་རེའི་ཆེད་དུ་སྐུ་ངོ་ཟླ་བ་ཚེ་རིང་གིས་ཨོབ་ཕྲུག་བྱས་ཨོབ་ཕྲུག་རང་བྱས་པའི་རྐྱེན་གྱིས་ཕྱིན་པ་རེད། ད་ཨོབ་ཕྲུག་མེད་བྱས་མི་གཅིག་ལྷག་པ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ད་དེ་ཁོ་ཚོས་ད་རྦད་དེ་གླགས་ཁྱོན་འཁེལ་གི་མི་འདུག་བསམ། ད་དབུས་གཙང་གི་མིང་ཐོག་ནས་ཚོགས་པ་བཙུགས་བྱས་ནས་ད་ཚོགས་པ་སྒྲིག་འཛུགས་སྐྱིད་སྡུག་རྦད་དེ་རབ་དང་རིམ་པ་དེ་ནས་མར་བཟོས་བྱས་ནས་ཨ་ནི་དེའི་ནང་ལོགས་ལ་ཁོ་རང་ཚོ་གི་ཤོག་ཁག་ད་དབྱངས་ཅན་དཀར་མོ་དང་དེ་འདྲ་ཁ་ཤས་ཅིག་གི་སྐད་ཆ་དེ་ཕྱི་ལོགས་ལ་འགྲོ་གི་འདུག་དེ་གས་ཅིག་བཙུགས་བཞག་འདུག་ད་དེ་ལས་ཚབས་ཆེ་ཡོད་ཅིག་གི་སྐུ་ངོ་ཟླ་བ་ཚེ་རིང་གིས་སྣེ་ཁྲིད་པའི་གི་ཚོགས་པ་དེ་གའི་ནང་ལོགས་ལ་གཞི་རིམ་མི་མང་ཡིན་ཟེར། དབུས་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་བྱས་ནས་ཆོས་ལུགས་ཀྱི་སྤྱི་འཐུས་རྩ་མེད་བཟོ་དགོས་ཡོད་ཟེར་མཁན་འདི་གའི་གི་བགྲོ་གླེང་བྱས་བཞག་དེ་གའི་ནང་སྐད་ཆ་གཅིག་འགྲོ་བསྡད་ཀྱི་འདུག་དེ་དང་མཉམ་དུ་གཞི་རིམ་མི་མང་གི་མཚན་རྟགས་བསྡུ་རུབ་བྱེད་ཡས་ཡིན་ཟེར་གྱི་ཤོག་གུ་གཅིག་བཀྲམ་བསྡད་ཀྱི་འདུག་དེའི་ནང་དེ་ཁ་སང་རང་དྲ་རྒྱའི་ནང་བཤད་བསྡད་བཞག་ད་དེ་དང་མཉམ་དུ་ཡང་སུད་སི་ནས་རེད་ཟེར་པོ་ཅིག་གི་སྐད་ཆ་ཅིག་ཕྱི་ལོགས་ལ་འགྲོ་གི་འདུག་ད་དེ་འདྲའི་གི་བགྲོ་གླེང་བྱས་ནས་དེ་འདྲའི་གི་དབུས་གཙང་གཞོན་སྐྱེས་རྣམས་ལ་སློབ་གསོ་རྒྱག་ཡ་རེད་པས། འདི་སུ་ལ་ཕན་གི་ཡོད་རེད། དབུས་གཙང་མི་མང་ལ་ཕན་གི་རེད་པས། བོད་སྤྱི་པ་ལ་ཕན་གི་རེད། ཡང་མིན་ན་སུ་ལ་ཕན་གི་རེད། འདི་ཕན་ཡས་འདི་གཅིག་ལས་འགྲོ་ས་ཡོད་མ་རེད། རྒྱ་ནག་ལ་ཕན་གི་རེད། ཕ་གའི་དགྲ་བོ་རྒྱ་དམར་ལ། ད་དེ་འདྲས་གཅིག་རེད། བྱས་ཙང་ད་ང་ཚོས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཟེར་མཁན་འདི་ཁོ་རང་གི་ཁྱིམ་རྒྱུད་ཁོ་རང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བློས་བཏང་བྱེད་མཁན་ལྷ་རྒྱ་རི་གི་པཱ་ལགས་ཟེར་བ་བྱས་ན་ད་རྦད་དེ་སྐུ་མདུན་གྱི་ཐད་བསྐོས་གནང་ནས་ཐད་བསྐོས་རྦད་དེ་མཐར་ཕྱིན་པ་བྱས་ལྷག་བསམ་རྣམ་དག་གི་ཐད་བསྐོས་བྱས་ནས། ལབ་རྒྱུ་ལུང་རྒྱུ་གང་ཡང་མེད་པ། སྤྱི་ཚོགས་ནང་ལ་པེ་ཤག་ཟ་བཞག་པ་མེད་པ། སྤྱི་ཚོགས་ནང་ལོགས་ལ་ཅིག་གི་སྐུ་མདུན་གྱི་དགོངས་པ་དང་འགལ་བའི་གི་བྱ་སྤྱོད་སྣ་གཅིག་མེད་པའི་དཔེ་དགྲ་བོ་རྒྱ་ནག་ལ་དགྲ་བོ་རྒྱ་ནག་རང་ངོས་འཛིན་བྱས་ནས་འགྲོ་བཞག་པའི་གི་པ་ཕ་ཅིག་ཆགས་བསྡད་ཡོད་རེད། ཁྱིམ་རྒྱུད་ཁོ་རང་དེ་འདྲས་ཅིག་ཆགས་འདུག་བ། ད་ད་ལྟ་ད་དང་ཁོ་ཚོ་ལ་དགག་པ་རྒྱག་མཁན་དེ་ཚོ་གི་ཁྱིམ་རྒྱུད་ཀྱི་རྒྱབ་ལྗོངས་དེ་ཅིག་ལྟ་དང་མི་མང་ཚང་མས་དེ་དཔེ་གལ་ཆེན་པོ་རེད། ད་དེ་དང་མཉམ་དུ་ད་ལྟ་ཅིག་བྱས་ན་ཡང་ལྷ་རྒྱ་རི་གི་རྨོ་མོ་དེ་སྔས་མ་སྐུ་ངོ་ཟླ་བ་ཚེ་རིང་གི་སྨྱོན་པ་རེད་དེ་འདྲས་ལབ་འདུག་དངོས་གནས་དྲང་གནས་རེད་འདུག་ད་དེ་འདྲས་ལབ་རེད། དེ་འདྲ་བཤད་ཚུལ་འདུག་མོ་སྨྱོན་པ་དེ་འདྲས་གང་ཡང་མ་རེད་ལ། རིག་པ་དྭངས་གསལ་ཁོ་རང་རེད་ཤག་རྦད་དེ་ལྷག་བསམ་རྣམ་དག་གི་རྨོ་མོ་ཅིག་རེད་ཤག་ང་ཚོ་ཐུག་མྱོང་ཡོད། ང་དངོས་གནས་དྲང་གནས་ཀྱི་རྡ་རམ་ས་ལ་ཁྱོད་རྒྱལ་གཅེས་ཀྱི་དཔའ་བོ་བྱས་ནས་རྒྱ་ནག་ལ་ཁ་གཏད་བཅག་མཁན། རྒྱ་ནག་ལ་ཅིག་གནོད་པའི་གི་སྐད་ཆ་བཤད་མཁན་རེད་ཟེར་ནས་ཁྱེད་རང་གི་རྦད་དེ་སེམས་ཤུགས་མ་ཆག་ཅན་བཤད་ཨ་ཟེར་ནས་ཁ་ལག་བཏང་མཁན་ནི་ལྷ་རྒྱ་རི་རྨོ་མོ་མ་གཏོགས་བྱུང་མ་མྱོང་ང་ལ། དངོས་གནས་དྲང་གནས་ཁོ་རང་རྡ་རམ་ས་ལ་སླེབས་ནས་ང་གཅིག་པུ་མ་རེད། ང་དང་ང་འདྲ་བཞིན་པའི་གི་ཆབ་སྲིད་བཙོན་ཟུར་མང་པོ། ལྷག་པར་དུ་ད་ལྟ་སྐུ་ངོ་ཟླ་བ་ཚེ་རིང་ཁོ་རང་ནང་ལ་ཕྱག་ལས་གནང་མཁན་སྟག་ཤོད་དེ་ཚོ་སྟག་ཤོད་འདུག་ག་ཁོ་རྦད་དེ་ཆབ་སྲིད་བཙོན་ཟུར་རེད་ཤག་ཟེར། ཁོ་ལ་རྦད་དེ་རྨོ་མོ་མོ་རང་གིས་རྦད་དེ་ཧོ་ཊེལ་ཊི་བི་ལ་ཁ་ལག་བཏང་པ་ང་མཉམ་དུ་ཁོ་རང་འགྲོ་མྱོང་ཡོད། དེ་དང་མཉམ་དུ་གྲུབ་ཐོབ། དེ་དང་མཉམ་དུ་ཆབ་སྲིད་བཙོན་ཟུར་མང་པོ་ལ་རྨོ་མོ་གིས་རྨོ་མོ་ཁོ་རང་འགྲོ་སོང་བཏང་ནས་ཁ་ལག་བཏང་གི་རེད། དཔེ་ཁྱེད་ཚོ་དཀའ་ལས་རྒྱག་མཁན་རེད། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་མཁན་རེད། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དར་ཆ་བསྒྲེངས་ཤག་ཨ་ཟེར་ནས་དེ། རྨོ་མོ་གི་ལྷག་བསམ་དེ་རྨོ་མོ་གིས་ང་ཚོ་ལ་ག་རེ་ལབ་དགོས་རེད་ཟེར། ལྷག་བསམ་ཧི་མ་ལ་ཡའི་རི་ལྟ་བུ་དགོས་ཀྱི་རེད། ད་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སེམས་ཤུགས་དེ་ཧི་མ་ལ་ཡའི་རི་ལྟ་བུ་དགོས་ཀྱི་རེད་ཟེར་ནས་དེ་འདྲའི་གི་སྐད་ཆ་བཤད་མཁན་ཅིག་རེད་ཤག་དངོས་གནས་དྲང་གནས་ཀྱི་དེ་འདྲའི་རྨོ་མོ་ཅིག་གྲོངས་པ་རེད། ང་ཚོ་དངོས་གནས་དྲང་གནས་ཀྱི་དགའ་ལྡན་ཕོ་བྲང་ལ་ལྷག་བསམ་རྣམ་དག་རེད། དགའ་ལྡན་ཕོ་བྲང་ལ་ངས་བསམ་བཏང་དུས་ལ་དཔེ་མི་དེ་ཚོ་གྲོངས་པ་དེ་ཕངས་པོ་བརྩི་གི་ཡོད། དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་ད་ད་ལྟའི་གི་འདི་ཚོས་ལྟོས་དང་དགའ་ལྡན་ཕོ་བྲང་གི་དར་ཆ་བསྒྲེངས་ཀྱི་རེད་ལ། བོད་རྒྱལ་ཁབ་དང་མི་རིགས་ཀྱི་དར་ཆ་བསྒྲེངས་ཀྱི་རེད་ལ། དབུས་གཙང་ཆོལ་ཁའི་གི་དར་ཆ་བསྒྲེངས་བྱས་ནས་ད། བྱ་སྤྱོད་དེ་ག་རེ་སྤེལ་གྱི་རེད་ཟེར་ན། དབུས་གཙང་ཆོལ་ཁ་ལ་ཕན་པ། དགའ་ལྡན་ཕོ་བྲང་ལ་ཕན་པ། དབུས་བོད་མིའི་སྒྲིག་འཛུགས་ལ་ཕན་པའི་གི་བྱ་བ་བྱེད་ཀྱི་རེད་ཟེར། རྩ་བ་ཉིད་ནས་རྦད་དེ་རྩ་གཏོར་ཉིས་གཏོར་བཏང་ཡས་ཀྱི་དོན་དུ་དེ་མ་ཚད་དབུས་གཙང་གི་གཞོན་སྐྱེས་རྣམས་ལ་རྦད་དེ་སྡུག་རྩ་འཕེལ་ཡས་ཀྱི་བྱ་བ་སྤེལ་གྱི་འདུག་ག་ ད་ད་ལྟ་ཚོགས་པ་དེ་བཙུགས་བྱས། ད་ད་ལྟ་ང་ཚོ་དབུས་གཙང་གི་ཆོལ་ཁའི་གི་གཞོན་སྐྱེས་རྣམས་ལ་ཨ་ནི་ང་ཚོ་སློབ་གསོ་འདི་འདྲས་ཅིག་བརྒྱབ་པ་ཡིན་ན། གཞོན་སྐྱེས་རྣམས་ལ་ག་རེ་ཆགས་ས་རེད། དེ་ང་ཚོས་ངེས་པར་དུ་བསམ་བློ་བཏང་དགོས་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ད་ལྟ་ང་རང་ཚོ་དབུས་གཙང་གི་མི་མང་དེ་གའི་ལྷག་བསམ་རྣམ་དག་ཅིག་དང་དབུས་གཙང་འགོ་ཁྲིད་མཁན་དངོས་གནས་དྲང་གནས་གཙང་མ་གཙང་རྐྱང་མི་རིགས་དང་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན་གྱི་མི་ཅིག་སླེབས་སོང་ན། གཅིག་སྒྲིལ་གྱི་ནུས་པ་དེ་རང་བཞིན་གྱིས་སྐྱེ་གི་རེད། གཅིག་སྒྲིལ་ཟེར་དེ་མི་མང་མང་པོ་ཅིག་གིས་བཤད་ཀྱི་འདུག་བ། ཡང་སྙིང་ག་རེ་ཟེར་གྱི་ཡོད་མེད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གཅིག་སྒྲིལ་ཟེར་དེ་ང་ཚོས་ཤེས་དགོས་པའི་གི་གནད་དོན་གལ་ཆེ་ཤོས་ཅིག་གཅིག་སྒྲིལ་ཟེར་མཁན་འདི་འབྲས་བུ་ཅིག་རེད། ད་འབྲས་བུ་ཅིག་འབྲས་བུ་དེ་ག་རེ་རེད། ག་རེ་གི་འབྲས་བུ་རེད་ཟེར་ན། ང་ཚོ་ཡོད་པའི་གི་མི་དེ་གས་ཕོ་མོ་མིང་སྲིང་ལྟ་བུ། གཅིག་གིས་གཅིག་ལ་གུས་བཀུར། གཅིག་གིས་གཅིག་ལ་ཆེ་མཐོང་། གཅིག་གིས་གཅིག་གི་མི་བརྩི་ཐུབ་ན། མི་སོ་སོ་སོ་གི་འགན་འཁྲི་འཁྱེར་ཐུབ་པ་བྱས། མི་རང་རང་སོ་སོ་སོ་གི་འགན་འཁྲི་དེ་ཡང་དག་པ་བྱས་འཁྱེར་མཁན་ཚང་མ་འཛོམས་སོང་ན། རང་བཞིན་གྱི་གཅིག་སྒྲིལ་ཟེར་བའི་གི་ང་ཚོ་ལ་འབྲས་བུ་དེ་སྨིན་ཡོང་གི་རེད། འདི་ཡོད་མ་རེད། གཅིག་གཅིག་ཕན་ཚུན་འཁོན་འཛིན། གཅིག་གཅིག་ད་ངས་གི་ཨོབ་ཕྲུག་བྱེད་དགོས་ཟེར་ནས་རྦད་དེ་ངས་ཨོབ་ཕྲུག་མ་བྱས་ན་རྦད་དེ་ཚོགས་པ་བཙུགས། ཨ་ནི་སྐྱིད་སྡུག་བཙུགས། ཨ་ནི་སྒྲིག་འཛུགས་བཙུགས། ཨ་ནི་དཔུང་ངོམ་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་དཀར་པོ་དཀར་རྐྱང་ཅིག་ད་རྦད་དེ་ནག་རྐྱང་བཟོས་བྱས་ནས་ཨ་ནི་དེ་ལ་ཁ་སྣ་ཚོགས་བཏང་། ཡང་མིན་ན་སྐུ་མདུན་ལ་དད་པ་མི་འདུག་ཡང་མིན་ན་རང་བཙན་རྩོད་ཀྱི་འདུག་ཟེར། ཐ་ན་དེ་འདྲའི་ཚིག་ཡན་ཅིག་ཁྱེར་ཡོང་ན་སྡུག་པ་རེད་པས། དེ་ཚོ་ང་ཚོས་ཤེས་དགོས་པ་གལ་ཆེན་པོ་རེད། ཨ་ནི་དེ་རིང་ང་ཡོང་དགོས་ཡས་ཀྱི་གནད་དོན་གཙོ་ཆེ་ཤོས། ཨ་ནི་གལ་ཆེ་ཤོས་དེ་ད་ག་རང་ཡིན། ཨ་ནི་རྣམ་པ་ཚོ་དེ་རིང་མང་པོ་ཕེབས་ཤག་ཨ་ནི་ཚང་མ་གི་དེ་ནས་ཡར་ལ་དེ་འགྲིག་ཤག་ཟེར་མཁན་ད་རིམ་པས་རིམ་པས་ཡོང་སོང་། ཨ་ནི། དེའི་གོང་དེ་ལ་ངེད་ཀྱི་སྐད་ཆ་དེ་ཆ་ཚང་བ་ཅིག་འགྲོ་ཡོད་ན་མེད་ན་ཡག་པོ་ཞེ་དྲག་ད་རེས་ཧ་གོ་མ་སོང་། ག་རེ་ཟེར་ན་ངས་འདི་ལ་ཀྲེ་ཨ་གིན་ཟེར་ཅིག་ཐོན་སོང་། འོ་ཨིན་འདྲ་འདྲ་ཅིག་བཤད་འདོད་བྱུང་སོང་། ཨ་ནི་དེ་རིང་ངེད་ཀྱི་ད་སྐད་ཆ་འགྲོ་རྗེས་གཞན་པ་ཅིག་ལྷག་མ་སོང་། ག་རེ་བྱས་ཟེར་ན་ངས་ག་རེ་ཡིན་ན་བསྡུས་པོ་བྱས་ནས་མི་མང་གི་ད་ལྟ་ངའི་སྐད་ཆ་ཉན་མཁན་རྣམ་པའི་གི་དུས་ཚོད་ལ་གལ་ཆེན་པོ་བརྩིས་བྱས་ནས་ཨ་ནི་ངས་དེ་རིང་དེ་འདྲས་ཅིག་བཤད་འདོད་བྱུང་སོང་། ཨ་ནི་ཚང་མ་ལོག་གོ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།